མེ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་མེ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་ནས་དེ་རིང་ཡང་གུ་རུ་རིན་པོ་ཆེའི་གསོལ་འདེབས་ཐམས་ཅད་ཀྱི་རྒྱལ་པོ་ཟེར་ན་རེད། གསོལ་འདེབས་ཐམས་ཅད་ཀྱི་ནང་ནས་དེ་ནས་ཡང་འགྲོ་དོན་ཆེ་ཤོས་རེད་བ། མཚན་སྐད་གྲགས་ཆེ་ཤོས། དེ་ནས་གསོལ་འདེབས་རྒྱས་ཤོས། དེ་ནས་གུ་རུ་རིན་པོ་ཆེ་གསོལ་འདེབས་ལེའུ་བདུན་མ་ཟེར། འོ་དེའི་སྐོར་ལས་དེ་ནས་ཡང་དེ་ནས་མ་ལོ་རྒྱུས་དང་ངོ་སྤྲོད་དེ་འདྲའི་ཐུང་ཐུང་ཅིག་ཞུ་ཡ་འབད་བརྩོན་ཞུ་རྒྱུ་ཡིན། འོ་དེ་ད་འོ་དེ་འདྲ་ཞུ་ཡ་ཡིན། དེ་ནས་ད་ལེའུ་བདུན་མ་ཟེར་དུས་དང་པོ་ཁོ་རང་གསོལ་འདེབས་ལ་ལེའུ་ཟེར་ན་ག་རེ་རེད། ལེའུ་ཟེར་ན་ཁོ་རང་ཅིག་ཚན་པ་ཟེར་ཡོད་རེད་བ། ཚན་པ་བདུན་ཡོད་པ་རེད། ཚན་པ་བདུན་ཡོད་དུས་སྐབས་སུ་ད་དེ་ལ་དེ་ནས་ལེའུ་བདུན་མ་ཟེར། གསོལ་འདེབས་ལེའུ་བདུན་མ་ཡང་ཟེར་ཡོད་རེད། ལེའུ་བདུན་གསོལ་འདེབས་ཡང་ཟེར་ཡོད་རེད། ད་ལེའུ་བདུན་གསོལ་འདེབས་དང་ལེའུ་བདུན་མ་ག་རེ་ལབ་ན་ཡང་གཅིག་པ་དེ་རེད། དེ་ཡིན་དུས་སྐབས་ད་ཁོ་ལ་ལེའུ་བདུན་མ་ཟེར་མིང་ཐོགས་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཁོ་དེའི་ནང་སྡེ་ཚན་བདུན། ཡང་མིན་ན་ལེའུ་བདུན། འོ་དེ་ཡོད་དུས་སྐབས་སུ་དེ་ནི་ལེའུ་བདུན་མ་ཟེར་ཐོགས་པ་རེད་ཟེར། འོ་དེ་འདྲ་ཞུ་ཡིན། ད་ལེའུ་བདུན་མ་དེ་དེ་ནས་སུ་ཡིས་གསུངས་རེད། སུ་ཡིས་གསུངས་པ་རེད་ཟེར་ན། ལེའུ་བདུན་མ་དེ་གུ་རུ་རིན་པོ་ཆེ་ཁོང་རང་གིས་གསུངས་པ་རེད། རེད་བ། དེ་ནས་གསུངས་ས་ས་ཆ་དེ་ག་བ་རུ་གསུངས་པ་རེད་ཟེར་ན། དེ་ནས་དཔལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ཆེན་མོ་རུ་གསུངས་པ་རེད། དེ་ནས་གསུངས་ས་མི་སུ་ལ་གསུངས་པ་རེད་ཟེར་ན། བོད་ཀྱི་རྗེ་འབངས་མི་ལྔ་ལ་གསུངས་པ་རེད། བོད་ཀྱི་རྗེ་འབངས་མི་ལྔ་ཟེར་དེ་ག་རེ་ཟེར་ན། རྗེ་རྒྱལ་པོ། རྗེ་རྒྱལ་པོ་ཁྲི་སྲོང་ལྡེ་བཙན། དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། དེ་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ། ལྷ་སྲས་མུ་ཁྲི་བཙན་པོ། དགེ་སློང་ནམ་མཁའི་སྙིང་པོ། སྔགས་པ་སྣ་ནམ་རྡོ་རྗེ་བདུད་འཇོམས། ད་ཁོང་མི་ལྔ་ལ་གསུངས་པ་རེད། དེ་ཡིན་དུས་སྐབས་སུ་དེ་ནས་ད་གསོལ་འདེབས་ལེའུ་བདུན་མ་དེ་ད་གསུངས་ས་དེ་ཁོང་མི་ལྔ་ལ་དེ་གསུངས་པ་རེད། དེ་ནས་ད་ཁོང་རྣམ་པ་ལྔ་ཡིས་ལ་ག་འདྲ་བྱས་ནས་གསུངས་པ་རེད་ཟེར་ན། དེ་ཁོང་རྣམ་པ་ལྔ་ཡིས་དེ་ནས་གུ་རུ་རིན་པོ་ཆེ་སྐུ་མདུན་ལ་བཅར་རེད་བ། ཕྱག་ཕུལ། མཆོད་པ་ཕུལ། དེ་ནས་ད་གུ་རུ་རིན་པོ་ཆེ་ད་སྤྱིར་བཏང་གི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཀྱི་རྩ་བ་འདྲ་བོ་དེ་ནི་ད་བླ་མ་ལ་གསོལ་བ་འདེབས་ཡས་དེ་རེད་འདུག་ད་བླ་མ་ཟེར་དེ་ནི་གུ་རུ་རིན་པོ་ཆེ་ས་བླ་མ་སྐུ་མདུན་ནི་གུ་རུ་རིན་པོ་ཆེ་ཁྱེད་རང་ལྷག་ནི་སུ་གཅིག་ཡོད་མ་རེད། འདས་པའི་ས་ལ་ཆ་ལ་བྱུང་མྱོང་ཡོད་མ་རེད། མ་འོངས་པའི་ས་ལ་ཡང་ཡོང་སྲིད་ཀྱི་མ་རེད། ད་ལྟའི་ས་ལ་ཡང་ཁྱེད་རང་མ་གཏོགས་ཡོད་མ་རེད། ད་བླ་མ་ཐམས་ཅད་ཀྱི་ནང་ནས་དེ་མཆོག་ཏུ་གྱུར་པ་བླ་མ་སངས་རྒྱས་ཀུན་འདུས་ད་ཁྱེད་ལས་ལྷག་ཅིག་མི་འདུག་དེ་ཡིན་དུས་སྐབས་སུ་ད་ངས་ང་ཚོ་ལ་གསོལ་བ་འདེབས། ཁྱེད་ལ་གསོལ་བ་འདེབས་ཡས་པའི་གསོལ་འདེབས་ཀྱི་ཚིག་གོ་བདེ་པོ་དེ་འདྲས་ཅིག་གསུང་རོགས་བྱེད། བྱིན་རླབས་ཆེན་པོ་ཡིན་དེ་མཁན་ལ་གོ་བདེ་པོ་ཡིན་དེ་མཁན་དེ་འདྲས་ཅིག་མང་ཉུང་འཚམ་པོ་ཡིན་དེ་མཁན་འོ་དེ་འདྲས་ཅིག་གསུང་རོགས་བྱེད་ཟེར་ཏེ་ཁོང་རྣམ་པ་ལྔ་ཡར་ཞུས་པ་རེད། ཞུས་པ་ནང་བཞིན་བྱས་ན་གུ་རུ་རིན་པོ་ཆེ་མར་གསུངས་པ་རེད། འོ་དེ་དུས་སྐབས་གསོལ་འདེབས་ལེའུ་བདུན་མ་དེ་ད་ཐོག་མར་དེ་འདྲས་བྱས་ནས་བྱུང་བ་རེད་ཟེར། འོ་དེ་འདྲས་ཞུ་ཡས་ཡིན། དེ་ནས་གསོལ་འདེབས་ལེའུ་བདུན་པ་དེ་སུས་གཏེར་ནས་བཞེས་པ་རེད་ཟེར་ན། སྤྱིར་བཏང་སྔ་འགྱུར་རྙིང་མའི་ཆོས་དེ་རིང་བརྒྱུད་བཀའ་མ། ཉེ་བརྒྱུད་གཏེར་མ། ཟབ་མོ་དག་སྣང་ཟེར་གསུམ་ཡོད་རེད་བ། དེ་ཡིན་དུས་སྐབས་སུ་འདི་ཉེ་བརྒྱུད་གཏེར་མ་རེད། དེ་གཏེར་མའི་ཕྱོགས་གཏོགས་ཡིན་ཙང་སུས་གཏེར་ནས་བཞེས་པ་རེད་ཟེར་ན། མང་ལམ་པ་སྤྲུལ་སྐུ་བཟང་པོ་གྲགས་པས་གཏེར་ནས་བཞེས་པ་རེད། སྤྲུལ་སྐུ་བཟང་པོ་གྲགས་པ་ཁོང་གིས་གཏེར་ནས་བཞེས་པ་རེད། སྤྲུལ་སྐུ་བཟང་པོ་གྲགས་པ་ཁོང་རང་འགྲོ་མགོན་བཀའ་བརྒྱུད་པ་ཡི་བླ་མ་ཞིག་རེད། དེ་ཁོང་སྟོད་ཕྱོགས་དང་ལྷག་པར་དུ་གངས་བུ་ལེ་ཟེར་འགྲོ་བ་དང་དེ་ཚོ་ལ་གྲུབ་པ་ཡུན་རིང་པོ་བཞུགས་ཡོང་དུས་སྐབས་སུ་ད་ཁྱེད་གཏེར་ཅིག་བཞེས་དགོས་རེད། གཏེར་ཅིག་བཞེས་ཡ་ཡོད་རེད་ཟེར་ལུང་བསྟན་མང་པོ་ཞེ་པོ་བྱུང་ཡིན་ཟེར་རེད། ཡིན་ན་ཁོང་གིས་དེ་ཚོ་ཚང་མ་སྣང་མེད་བཏང་དང་ཡུན་རིང་པོ་སྣང་མེད་བཏང་བཏང་སྙོམས་ལ་བཞག་བཞག་རེད། རྒྱུ་མཚན་ག་རེ་ཟེར་ན་ལུང་བསྟན་དང་བར་ཆད་གཉིས་ལ་ནོར་ས་ཡོད་རེད་བ། དེ་ཡིན་དུས་སྐབས་སུ་ཁོང་གིས་ག་ཚོད་བཏང་སྙོམས་འདྲ་བཞག་པ་ཡིན་ན་ཡང་ད་ལུང་བསྟན་དེ་མང་རུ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 ་ཕྱིན་ཡོང་དུས་སྐབས་སུ་དེ་ནས་ཁོང་གིས་ད། དེ་ནས་རུ་ལག་གྲོན་པ་རྒྱང་གི་ལྷ་ཁང་ནས་གསོལ་འདེབས་བསམ་པ་ལྷུན་གྲུབ་དང་རུ་ལག་གྲོན་པ་རྒྱང་གི་ལྷ་ཁང་འགྲམ་ནས་ཨུ་རྒྱན་རིན་པོ་ཆེ་སྒྲུབ་ཕུག་ཅིག་ནས། དེ་ནས་ད་གསོལ་འདེབས་ལེའུ་བདུན་མ་གི་ད་ལེའུ་གཞན་པ་ལེའུ་དྲུག་ཡོད་རེད་བ། དེ་ཆ་ཚང་གཏེར་ནས་བཞེས་པ་རེད། ཁོང་གིས་གཏེར་ནས་བཞེས་ནས་དེ་དུས་སྐབས་སུ་ཡི་གེ་དེ་ད་བོད་ཡིག་ཐོག་ལ་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་མཁའ་འགྲོའི་བརྡ་ཡིག་ཐོག་ལ་ཡོད་རེད་བ། གཏེར་ཆོས་ཀྱི་དེ་ནས་ད་ཡི་གེ་མང་ཆེ་བ་ཅིག་ཤོག་སེར་སྒང་ནས་མཁའ་འགྲོའི་བརྡ་ཡིག་ཐོག་ལ་ཡོང་བསྡད་ཡོད་རེད་བ། དེ་ཡང་མཁའ་འགྲོའི་བརྡ་ཡིག་ཐོག་ལ་ཡོད་པ་རེད། ད་མཁའ་འགྲོའི་བརྡ་ཡིག་ཐོག་ལ་ཡོང་གང་དུ་ཡོད་དུས་སྐབས་སུ་ཁོང་གིས་མར་ཕབ་ཡོད་མ་རེད། བོད་ཡིག་སྒང་ལ་ཕབ་ཡོད་མ་རེད། ཁོང་གིས་སུ་ལ་ཕུལ་རེད་ཟེར་ན། རིག་འཛིན་དངོས་གྲུབ་རྒྱལ་མཚན་ལ་ཕུལ་བ་རེད། བྱང་གཏེར་གྱི་དེ་ནས་གཏེར་སྟོན། རིག་འཛིན་རྒོད་ལྡེམ། ཡང་མིན་ན་རིག་འཛིན་རྒོད་ཀྱི་ལྡེམ་འཕྲུ་བྱས། ཡང་མིན་ན་རིག་འཛིན་དངོས་གྲུབ་རྒྱལ་མཚན་ད་ཁོང་ལ་ཕུལ་བ་རེད། འོ་དེ་ནས་དེ་ཙམ་མ་ཡིན་པ་བྱང་གཏེར་གྱི་གཏེར་གྱི་ཁ་བྱང་མང་པོ་ཞིག་སྤྲུལ་སྐུ་བཟང་པོ་གྲགས་པས་གཏེར་ནས་བཞེས་བཞག་ཡོད་རེད། དེ་ཚོ་ཚང་མ་ཕར་ལ་དེ་ནས་རིག་འཛིན་རྒོད་ལྡེམ་ལ་དེ་ནས་ཕར་ཕུལ་རེད་བ། བསྐུར། དེ་ནས་ཕྱིས་རིག་འཛིན་རྒོད་ཀྱི་ལྡེམ་འཕྲུ་ཅན་གྱིས་དེ་ནས་མར་ང་ཚོ་བོད་ཡིག་ལ་མར་ཕབ་བཞག་རྒྱུ་དེ་རེད། ད་དེ་དང་འབྲེལ་བའི་དེ་ནས་ཟབ་གཏེར་བསམ་པ་ད་གསོལ་འདེབས་ལེའུ་བདུན་མ་དེ་དང་འབྲེལ་བའི་ད་ཅིག་གྲུབ་རྟགས་མང་པོ་ཞེ་དྲག་ཡོད་རེད། ཕྱི་ནང་གསང་གསུམ་གྱི་གྲུབ་རྟགས་མང་པོ་ཡོད་རེད། ད་དཔེར་ན་མངའ་རིས་པཎ་ཆེན་པདྨ་དབང་རྒྱལ་གྱི་གཏེར་ཆོས་དེ་ནས་ད་རིག་འཛིན་ཡོངས་འདུས་ཟེར་དེ་ཚོ་ད་གསོལ་འདེབས་བསམ་པ་ལྷུན་གྲུབ་ཀྱི་གསོལ་འདེབས་ལེའུ་བདུན་མའི་གི་སྒོ་ནས་དེ་ནས་ད་བླ་མ་སྐུ་གསུམ་གྱི་གྲུབ་རྟགས་ད་དེ་འདྲ་དཔེ་མི་སྲིད་ཟབ་ཅིང་རྒྱས་པ་ཡོད་རེད་བ། འོ་དེ་འདྲ་ཅིག་རེད་ཟེར། འོ་དེ་ཞུ་ཡ་ཡིན། དེ་ནས་ད་གསོལ་འདེབས་ལེའུ་བདུན་མ་དེ་ལ་ད་ལེའུ་བདུན་མ་ལབ་དུས་སྐབས་སུ་ལེའུ་བདུན་ཡོད་པ་གོང་དུ་ངས་ཞུས་ཡིན་པ། ད་ལེའུ་བདུན་དེ་ག་རེ་རེད་ཟེར་ན། དེ་ དེ་ནས་དང་པོ་དེ་ནས་ད་བླ་མ་སྐུ་གསུམ་གྱི་གསོལ་འདེབས་དེ་རེད། གཅིག་དེ། དེ་གུ་རུ་རིན་པོ་ཆེ་སུ་ལ་གསུངས་པ་ཟེར་ན་ཁོང་གཞུང་མཁན་མི་ལྔ་ཀ་ལ་ཐུན་མོང་དུ་གསུངས་པ་རེད། བླ་མ་སྐུ་གསུམ་གྱི་གསོལ་འདེབས། ཨེ་མ་ཧོ། སྤྲོས་བྲལ་ཆོས་ཀྱི་དབྱིངས་ཀྱི་ཞིང་ཁམས་སུ། ཆོས་ཉིད་དུས་གསུམ་སྐྱེ་འགག་མེད་པའི་ངང་ཟེར་བྱས་པ། འོ་དེ་བླ་མ་སྐུ་གསུམ་གྱི་གསོལ་འདེབས་ཟེར་དེ་ཁོང་གཞུང་མཁན་མི་ལྔ་ཐུན་མོང་ལ་གསུངས་པ་རེད། དེ་དེའི་འོག་ནས་སངས་རྒྱས་བསྟན་པ་ཡོད་པ། ཨེ་མ་ཧོ། སངས་རྒྱས་བསྟན་པ་རྨད་བྱུང་བསམ་ཡས་ལ། ཁྱད་པར་འཕགས་པའི་བསྟན་པ་རྣམ་གསུམ་བྱོན་ཟེར་ཏེ། འོ་དེ་སུ་ལ་གསུངས་པ་རེད་ཟེར་ན་ཆོས་ཀྱི་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་ལ་གསུངས་པ་རེད། དེ་ནས་དེའི་འོག་ནས་ཉི་མ་ལྷོ་ནུབ་ཡོད་པ། ཨེ་མ་ཧོ། དེ་ནས་ཉི་མ་ལྷོ་ནུབ་མཚམས་ཤིག་ན། གནས་ཆེན་རྡོ་རྗེ་གདན་གྱི་ནུབ་བྱང་མཚམས་ཟེར་ཏེ། དེ་སུ་ལ་གསུངས་པ་རེད་ཟེར་ན་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་གསུངས་པ་རེད། དེ་ནས་དེའི་འོག་ན་ད་ག་རེ་ཡོད་རེད་ཟེར་ན། སྤྲོས་བྲལ་བདེ་ཆེན་ཡོད་པ། ཨེ་མ་ཧོ། སྤྲོས་བྲལ་བདེ་ཆེན་རྒྱལ་བ་ཀུན་ཏུ་བཟང་། རིགས་ལྔའི་སངས་རྒྱས་དྲུག་པ་རྡོ་རྗེ་འཆང་ཟེར། དེ་སུ་ལ་གསུངས་པ་རེད་ཟེར་ན་དགེ་སློང་ནམ་མཁའི་སྙིང་པོ་ལ་གསུངས་པ་རེད། དེ་དེའི་འོག་ན་དེ་ནས་འདི་ནས་ཡོད་པ། ཨེ་མ་ཧོ། འདི་ནི་ལྷོ་ནུབ་རྔ་ཡབ་ཡོད་པ། ལྷོ་ནུབ་རྔ་ཡབ་གླིང་ཕྲན་སྲིན་པོའི་ཡུལ་ཟེར་བྱས་པ། འོ་དེ་ལྷོ་ནུབ་རྔ་ཡབ་གླིང་ཕྲན་སྲིན་པོའི་ཡུལ་ཟེར་དེ་སུ་ལ་གསུངས་པ་རེད་ཟེར་ན། སྣ་ནམ་རྡོ་རྗེ་བདུད་འཇོམས་ལ་གསུངས་པ་རེད། དེ་དེའི་འོག་ན་དེ་ནས་ཨེ་མ་ཧོ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ། མགོན་པོ་ཚེ་དཔག་མེད་ཀྱི་བྱིན་རླབས་ཀྱིས་ཟེར་བྱས་པ། དེ་ལ་ནུབ་ཕྱོགས་བདེ་ཆེན་ཆུང་བ་ཡང་ཞུ་གི་འདུག་པ། འོ་དེ་སུ་ལ་གསུངས་པ་རེད་ཟེར་ན་ད། ལྷ་སྲས་མུ་ཁྲི་བཙན་པོ་ལ་གསུངས་པ་རེད། དེ་འདུག་ད་ལེའུ་ག་ཚོད་ཚར་སོང་། ལེའུ་དྲུག་ཚར་སོང་ཨ། ཁོང་གཞུང་མཁན་མི་ལྔ་ལ་རེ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 ་ལ་གསུངས་ནས་ལེའུ་ལྔ་ཚར་རེད་བ། དེའི་སྒང་ནས་དང་པོ་དེ་བླ་མ་སྐུ་གསུམ་གྱི་གསོལ་འདེབས་དེ་ཐུན་མོང་དུ་གསུངས་ཡོང་དུས་སྐབས་སུ་ད་ལེའུ་དྲུག་ཚར། ལེའུ་དྲུག་ཆགས་སོང་ཨ། ད་ཡིན་ན་ད་གསོལ་འདེབས་དེ་ལེའུ་བདུན་ཟེར་གི་འདུག་ལེའུ་བདུན་ཡོད་རེད་བ། ཡིན་ན་ད་ད་ལྟ་གོང་དུ་ལེའུ་དྲུག་མ་གཏོགས་ཆགས་མ་སོང་ཨ། ཐུན་མོང་དུ་ལེའུ་གཅིག་གསུངས་སོང་ཨ། དེ་ནས་ཁོ་རང་གཞུང་མཁན་མི་ལྔ་རེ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 ་ལ་ལེའུ་རེ་རེ་རེ་གསུངས་ཡོང་དུས་སྐབས་ལེའུ་དྲུག་ཆགས་སོང་ཨ། ད་དེ་ལེའུ་བདུན་དེ་ཆགས་ཡ་དེ་ད་ག་རེ་བྱེད་དགོས་རེད། བསམ་པ་ལྷུན་གྲུབ་དེ་སྒང་མནན་དགོས་རེད། ཐ་མ་ལ་བསམ་པ་ལྷུན་གྲུབ་དེ་ཡོད་བ། དེ་གསོལ་འདེབས་བསམ་པ་ལྷུན་གྲུབ་དེ་འོག་ལ་མནན་དགོས། ད་དེ་སྒང་མནན་དགོས་རེད། ཡིན་ན་ཡང་གསོལ་འདེབས་བསམ་པ་ལྷུན་གྲུབ་དེ། ལེའུ་བདུན་མ་གསོལ་འདེབས་གཞན་པ་དང་ཏོག་ཙམ་ཁ་ཁ་རེད། ང་རང་ཚོ་སེམས་ནང་ན་ཡང་ནམ་རྒྱུན་ནས་གསོལ་འདེབས་བསམ་པ་ལྷུན་གྲུབ་ཟེར་ཏོག་ཙམ་ཁ་ཁ་ཅིག་དྲན་གྱི་འདུག་ཨ། བར་བསམ་གྲོལ་གསུམ་ཟེར་ན་ང་ཚོ་བསམ་པ་ལྷུན་གྲུབ་དང་བར་ཆད་ལམ་སེལ་སྒྲོན་མ་དེ་ཚོ་ཡང་ཁོ་རང་སྡེ་ཚན་འདྲ་བོ་ཅིག་བཞག་བྱས་ཏེ་ལེའུ་བདུན་མ་ནང་ཏོག་ཙམ་ཁ་ཁ་ཅིག་བརྩི་གི་འདུག་ཨ། ང་རང་ཚོ་སེམས་ནང་ན་ཡང་དྲན་གྱི་ཡོད་རེད། ཁོ་རང་དོན་དངོས་པོའི་ཐོག་ལ་བསམ་བཏང་བ་ཡིན་ན་ཡང་། ཁོང་ལེའུ་གཞན་གྱི་དེ་གོང་ལ་ཡོད་ཀྱོག་གི་ལེའུ་དྲུག་པོ་དེ་དང་། བསམ་པ་ལྷུན་གྲུབ་དེ་གཉིས་ཏོག་ཙམ་ཁྱད་པར་ཡོད་རེད། ཁྱད་པར་ག་རེ་ཡོད་རེད་ཟེར་ན། དང་པོ་དེ་བསམ་པ་ལྷུན་གྲུབ་དེ་གསུང་ས་གི་ས་ཆ་ལ་ཁྱད་པར་ཡོད་རེད། གསུང་ས་གི་ས་ཆ་ག་རེར་ཁྱད་པར་ཡོད་རེད་ཟེར་ན། གསོལ་འདེབས་གཞན་པ་དེ་ཚོ་དཔལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དུ་གསུངས་པ་རེད། གསོལ་འདེབས་བསམ་པ་ལྷུན་གྲུབ་དེ་གུང་ཐང་དུ་གསུངས་པ་རེད། གུ་རུ་རིན་པོ་ཆེ་ད་གུང་ཐང་ལ་ཐོག་དང་ད་གུང་ཐང་དེ་ད་གང་ལྟར་མང་ཡུལ་གུང་ཐང་དུ་གསུངས་པ་རེད། དེ་ཡིན་དུས་སྐབས་སུ་གསུང་ས་ས་ཆ་གི་ཁྱད་པར་ཡོད་རེད། དུས་ཚོད་ཀྱི་སྒོ་ནས་ཁྱད་པར་ཡོད་རེད། དེ་གསོལ་འདེབས་གཞན་པ་དེ་ཚོ་གསུང་དུས་གུ་རུ་རིན་པོ་ཆེ་ད་བོད་དུ་བཞུགས་བཞིན་པའི་སྐབས་གསུངས་རེད་བ། སྤྱིར་བཏང་ཁོ་རང་བོད་དུ་བཞུགས་བཞིན་པའི་སྐབས་གསུངས་པ་རེད། གསོལ་འདེབས་བསམ་པ་ལྷུན་གྲུབ་དེ་གུ་རུ་རིན་པོ་ཆེ་ལྷོ་ནུབ་སྲིན་པོའི་ཡུལ་ལ་ཕེབས་འགྲོ་ག་ལ་མོ་ད་རྒྱ་གར་དང་བལ་ཡུལ་གྱི་ས་མཚམས་དེ་ནས་མང་ཡུལ་གུང་ཐང་འོ་དེ་རུ་གསུངས་པ་རེད། དེ་ཡིན་དུས་སྐབས་སུ་གསུང་ས་དེ་ནས་ས་ཆ་དང་དུས་ཚོད་ཀྱི་སྒོ་ནས་ཁྱད་པར་ཡོད་རེད། འོ་དེ་འདྲས་ཅིག་རེད་འདུག་དེ་ག་ནང་བཞིན་གྱི་ད་གསོལ་འདེབས་བསམ་པ་ལྷུན་གྲུབ་དེ་ཕར་ལ་ས་ཆ་དེ་ནས་གཏེར་ལ་སྦས་ས་ཅིག་ཡོད་རེད་བ། འོ་དེ་ལ་ཡང་ཁྱད་པར་ཡོད་རེད། ད་སྤྱིར་བཏང་དེ་ལེའུ་བདུན་མ་དེ་ནས་གོང་གི་ལེའུ་དྲུག་པོ་དེ་རུ་ལག་གྲོན་པ་རྒྱང་གིས་ཨོ་རྒྱན་གུ་རུ་རིན་པོ་ཆེ་ཕུག་པ་རུ་གཏེར་དུ་སྦས་ནས་ཕྱིས་སུ་ད་གཏེར་སྟོན་གྱིས་ཡང་རུ་ལག་གྲོན་པ་རྒྱང་གིས་ཨོ་རྒྱན་གུ་རུ་རིན་པོ་ཆེའི་སྒྲུབ་ཕུག་ནས་སུ་གཏེར་བཏོན་པ་རེད། གསོལ་འདེབས་འདི་ནས་བསམ་པ་ལྷུན་གྲུབ་དེ་རུ་ལག་གྲོན་པ་རྒྱང་གི་ལྷ་ཁང་ཁོ་རང་ཚོ་གཏེར་ནས་བཞེས་པ་རེད། དེ་ཡིན་དུས་ཀ་སྤྱིར་བཏང་རུ་ལག་གྲོན་པ་རྒྱང་ནི་ས་ཆ་གཅིག་པ་འདྲ་བོ་རེད་དེ། ཡིན་ན་ཡང་ཏོག་ཙམ་ཁྱད་པར་ཡོད་རེད། གསོལ་འདེབས་ལེའུ་བདུན་མའི་ནང་ནས་སྔོན་མའི་དེ་དྲུག་པོ་དེ་ཆ་ཚང་བ་ཞིག་རུ་ལག་གྲོན་པ་རྒྱང་གིས་གུ་རུ་རིན་པོ་ཆེའི་སྒྲུབ་ཕུག་ཅིག་ནས་སུ་གཏེར་ནས་བཞེས་པ་དང་། གསོལ་འདེབས་བསམ་པ་ལྷུན་གྲུབ་དེ་རུ་ལག་གྲོན་པ་རྒྱང་གི་ལྷ་ཁང་ནས་སུ་གཏེར་དུ་བཞེས་པ་རེད། དེ་ཡིན་དུས་སྐབས་སུ་གཏེར་གནས་ཀྱི་སྒོ་ནས་ཁྱད་པར་ཡོད་དེ་ཡོད་རེད། དེ་རེད་དོ། ད་དེ་ནས་ད། དེ་ཡིན་དུས་སྐབས་སུ་དེ་ནས་ད་གསོལ་འདེབས་བསམ་པ་ལྷུན་གྲུབ་དེ་དང་ལེའུ་བདུན་མ་གོང་གི་ལེའུ་དྲུག་པོ་དེ། ང་རང་ཚོའི་གི་ཡང་ཏོག་ཙམ་ཅིག་ཁ་ཁ་འདྲ་བོ་ཅིག་དྲན་ཡོང་གི་ཡོད་རེད་ལ། དོན་དངོས་པོའི་ཐོག་ནས་ཡང་ཏོག་ཙམ་ཅིག་ཁྱད་པར་ཅིག་ཡོད་བསྡད་ཀྱི་ཡོད་རེད། ཡིན་ན་ཡང་གསོལ་འདེབས་ལེའུ་བདུན་བརྩིས་ཡོང་དུས་སྐབས་སུ་བསམ་པ་ལྷུན་གྲུབ་མ་བརྩིས་རང་བརྩིས་རེད། བསམ་པ་ལྷུན་གྲུབ་མ་བརྩིས་ན་ལེའུ་བདུན་ཆགས་ཐབས་ཁོ་རང་ཡོད་མ་རེད། ད་ཁ་ཤས་ཀྱིས་ལེའུ་བདུན་ཆགས་ཀྱི་མི་འདུག་བསམ་པ་ལྷུན་གྲུབ་དེ་ལེའུ་བདུན་མ་དང་ཏོག་ཙམ་ཁྱད་པར་ཅིག་འདུག་དྲན་ནས། དེ་ང་ཡི་རྗེས་འཇུག་འཁོར་བ་སྤོང་འདོད་ཟེར་འདྲ་བོ་ཚིག་རྐང་ཁ་ཤས་ཅིག་ཡོད། དེ་ཚོ་ཡར་ནས་འདྲ་བོ་དང་དེ་འདྲའི་གནང་གི་ཡོད་རེད་དེ། ཡིན་ན་ཡང་ལེའུ་བདུན་བརྩི་དགོས་ན་བསམ་པ་ལྷུན་གྲུབ་བརྩི་དགོས་རེད། དེ་ཡིན་པ་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ཁོང་རང་གིས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེས་གསུངས་བཞག་པ་རེད། འོ་དེ་ནས་ཁ་ཤས་ཀྱིས་དེ་འདྲ་ཡར་མར་བརྩི་གི་འདུག་སྟེ། ཡིན་ན་ཡང་གསོལ་འདེབས་བསམ་པ་ལྷུན་གྲུབ་དེ་ལེའུ་བདུན་མའི་གོང་དུ་ད་གྲངས་ཀ་བདུན་པ་དེ་བསམ་པ་ལྷུན་གྲུབ་མ་བརྩིས་རང་བརྩིས་རེད་གསུང་གི་ཡོད་རེད། དེ་ཡིན་དུས་སྐབས་སུ་ལེའུ་བདུན་ནང་ནས་ད་བསམ་པ་ལྷུན་གྲུབ་དེ་དེའི་ལེའུ་བདུན་གྱི་ནང་བརྩི་དགོས་ཀྱི་རེད། དེ་འདྲའི་བྱས་ནས་ལེའུ་བདུན་ཆགས་འགྲོ་གི་རེད། ད་ཐོག་མར་ལེའུ་བདུན་མ་ཟེར་དེ་ག་འདྲ་ཡིན་མིན་སྐོར་ལ་ད་དེ་འདྲའི་ཞིག་ངོ་སྤྲོད་ཞུས་པ་ཡིན། དེ་ནས་ད་གསོལ་འདེབས་ལེའུ་བདུན་མ་དེ་ད་ཁོ་རང་བྱེ་བྲག་ཏུ་ལེའུ་བདུན་པོ་དེའི་སྐོར་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་སྤྱིར་བཏང་ང་ཚོ་གསོལ་འདེབས་ལེའུ་བདུན་མ་འདོན་དུས་སྐབས་སུ་ཐོག་མར་དུ་སྐྱབས་འགྲོ་དང་སེམས་བསྐྱེད་དང་ཡན་ལག་བདུན་པ་དང་དངོས་གཞི་རྟེན་གསོལ་བ་འདེབས་སྐྱབས་ཡུལ་གསལ་འདེབས་པ་ལ་སོགས་ལྷ་བསྐྱེད་པ་དང་དེ་འདྲའི་གི་ལེ་ཚན་ཞིག་ཡོད་རེད། ད་དང་པོ་སྐྱབས་འགྲོ་དེ་ན་མོ་བླ་མ་བདེ་གཤེགས་འདུས་པའི་སྐུ་ཟེར་འདྲ་བོ། དེ་ནས་དེའི་འོག་ནས་སེམས་བསྐྱེད་དེ་སེམས་བསྐྱེད་འགྲོ་བ་ཀུན་དོན་དུ་བླ་མ་སངས་རྒྱས་གྲུབ་ནས་ནི་ཟེར་འདྲ་བོ་དང་། དེ་ཡན་ལག་བདུན་པ་དེ་བླ་མ་ཡི་དམ་མཁའ་འགྲོ། ད་དེ་ཡན་ལག་བདུན་པ་ཟེར་ན་མ་རེད། ཡན་ལག་10་པ་དེ་རེད། ཡན་ལག་10་ཡོད་རེད། དེ་ཡིན་དུས་ཀྱི་བླ་མ་ཡི་དམ་མཁའ་འགྲོ་གཤེགས། ཉི་ཟླ་པདྨའི་གདན་ལ་བཞུགས་ཟེར་ཡན་ལག་10་པ་དེ་བྱས། དེ་ནས་འདི་དེ་ད་དངོས་གཞི་ལྷ་བསྐྱེད་པ་དེ་མདུན་གྱི་ནམ་མཁར་འོད་ལྔའི་ཀློང་། སེང་ཁྲི་པདྨ་ཉི་ཟླའི་སྟེང་། སྐུ་གསུམ་རྒྱལ་བ་འདུས་པའི་དངོས་ཟེར་ཡོད་པ། འོ་དེ་རེད། ད་འདི་དམིགས་བསལ་ལེའུ་བདུན་མ་མཉམ་དུ་མ་རེད། དེ་ཡིན་དུས་སྐབས་ད་ང་རང་ཚོ་མང་ཆེ་ད་ལྟ་ཆོས་སྤྱོད་དེ་ཚོ་གོང་ན་དེ་ནས་ད་སྐྱབས་འགྲོ་དང་སེམས་བསྐྱེད་དང་ཡན་ལག་བདུན་པ་དང་དེ་གསོལ་འདེབས་གསོལ་བ་འདེབས་ཡུལ་གུ་རུ་རིན་པོ་ཆེ་ལྷ་དེ་འདྲའི་བསྐྱེད་པ་དེ་འདྲའི་ཅིག་ང་རང་ཚོ་ད་དམིགས་བསལ་དེ་འདྲའི་ཅིག་ད་ཚུར་ལ་དེ་ནས་ལེའུ་བདུན་མའི་མགོ་ལ་སྦྱར་བཞག་པ་རེད་མ་གཏོགས། འདི་དངོས་སུ་འདི་ལེའུ་བདུན་མའི་ཆོས་སྐོར་གྲས་མ་རེད། འོ་དེ་མགོ་དང་པོ་དེ་དེ་འདྲ་མ་རེད་ཞུ་ཡས།